Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ག་པར་འགྲོ་བསྡད་འགྲོ་དེ་ལས། ད་རིང་ང་དེ་ང་ཚོ་རཱཇ་པུར་ལ་ཡ་རྒྱལ་སྲུང་ཁང་ཡོད་རེད་ལབ་ད། ཨ་ནི་འོ་དེ་ལ་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་འོ་དེ་ལ་སྟོན་དགོས། ང་དོན་དག་གཙོ་བོ་ག་ཅིག་ག་འགྲོ་ཡ་ལབ་ན། ངའི་ག་ཅིག་ཡང་ད་སབ་སི་ཀ་རའི་བར་ཅིག་ཡོད་རེད། འོ་དེ་གི་ཕྲུ་གུ་བ་ཅིག་སྐྱེས་སྐར་སྤྱི་ཟླ་10པའི་ཏ་རིག་26ལ་རེད་ཤག་ཨ་ནི་མོ་རང་ག་ཅིག་ཕྲུ་གུ་སྐྱེས་སྐར་ལ་ཨ་ནི་རྒྱལ་སྲུང་ཁང་ལ་ཅིག་ཁ་ལག་རོགས་དང་ཡང་ཁ་ལག་བཏང་ཆོག་ཡོད་ན་ཨ་ནི་ཕ་གི་ལ་ཁ་ལག་བཏང་རོགས་གནང་ལབ་ས། གལ་སྲིད་ཁ་ལག་བཏང་མ་ཆོག་ན་ཨ་ནི་རྔན་པ་དང་ཤོག་བྱ་ཡོད་དེ་གས་ཤག་འོ་དེ་གི་ཨ་ནི་ད་ལྟ་ད་རྒྱལ་སྲུང་ཁང་འགྲོ་དེ་རྒྱལ་སྲུང་ཁང་ལ་ཨ་ནི་རྒན་གོག་ག་ཚོད་འདུག་དེ་ཚང་མ་ལྟ་འོ་ར། འོ་དེ་ད་ཨ་ནི་ཕར་ལན་སྤྲད་ཡིན། ཨ་ནི་འོ་ད་དེ་འཁྲུག་ས་ལོ་སི་པིཌ་བྲེ་ཀར་དང་འོ་དེ། འོ་དེ་ཨ་ནི་ངའི་རྣམ་པ་ཚོ་སྟོན་སྟོན་བྱེད་འོ། ང་རང་མི་ཕར་སི་ཊི་ཊའིམ་འགྲོ་ཡོད་ར། སྟོན་སྟོན་བྱེད་འོ། དེ་དེ་ཕྱི་ལོགས་ཚལ་བཙོང་གི་འདུག་དེ་དེ་འདི་འགྲོ་ཞིག་དེ་ཡ། འདི་ལ་ང་དེ་ནི་མ་འདུག་ང་ཚོ་བའི་ནང་ནས་གང་འགྲོ་དེ་ཤི། ཕྱི་ལོགས་ལ་བོར་འགྲོ་བཞག་རེད་ན་ཡག་པོ་འདུག་ར། འདི་རེད། ང་ཚོ་མ་ཨ་ནི་འདུག་ཡོ། ཀེ་ཧྥེ་ཞིག་འདུག་ཡོ། རེད་རེད་རེད། ཨོ། ངས་འུ་འདི་ལྟར་ལ་ཡི་ཁྱེད་ཨ་ལེ་དེ་རེད། ཨ་ལེ་ལེ། དེ་སོང་ཨ་ལེ། བཀྲ་ཤིས་བདེ་ལེགས་པཱ་ལགས། དེ་རྒྱལ་སྲུང་ཁང་འདི་རེད་ཤག་འདི་ནང་འགྲོ་ཡ་ཡིན་འདྲ། འདི་རེད་རྒན་གོག་དང་འདི་ག་ཚོད་འདུག་འདི་སྐད་སྤྲད་ཡིན། དེ་ Kislow Old Age Home། དེ་དེ་ནི་མང་ཆེ་རྒན་གོག་དེ་དེ་བ་དེ་འདུག་འདི་སུ་ལ་སྐད་ཆ་དྲི་འོ་ན་ད། འདི་འདུག་ཡ། རྒྱལ་སྲུང་ཁང་འདི་བཞིན། མི་རོ་རྒྱ་ཤོད་མེད་གང་ཞིག་ཡིན་ཏེ། ཕྱི་ལོགས་ནས་ཏེ་སྟོན་ར། རྒན་གོག་ག་ཚོད་ཡིན་ན་གང་ཞིག་ཡི་གེ་ཆུ་ཆུ་སྐད་བཏང་འགྲོ་སོ། ཨ་མ་གཡང་འཛོམས་ལགས་ས་ད་དེ་སྐད་བཏང་འགྲོ་སོ། ཨོ་ཁེ་ད་དེ་ནས་ཡོད་ང་ཚོ་དེ་དེ་ཡིན། པིའུ་དེ་ཞུ་པིའུ། ཨོ་ཁེ་ཨ་ནི་ད་ལྟ་ཨ་མ་ལགས་སྐད་བཏང་འགྲོ་སོ་ར། བག་མ་ལེ་ར་སྐྲག་ཚ་ཕིར་ཤི་ད། ཨ་མ་ལགས་སྐད་བཏང་འགྲོ་སོ། ཨ་ནི་ཨ་མ་ལགས་སྐད་བཏང་བྱས་ནས་ཨ་ནི་ཨ་མ་ལགས་ལི་ར་ཨ་ནི་སྐད་དྲན་པ་རྒན་གོག་ག་ཚོད་འདུག་ཨ་ནི་ཀེག་མངགས་ཡིན་པ་ཀེག་མི་འདྲ་དེ་ནི་མངགས་འོང་བསམ་སྟེ་ག་རེ་ང་ཚོ་བོད་པ་ཨ་ཅག་ཞིག་ལ་ཙ་ཉེ་རཱཇ་པུར་ལ་ནི་ངས་ང་རང་སྐྱེས་སྐར་ཁ་སང་ང་ཅིག་སྐྱེས་སྐར་ནས་འོ་དེ་ནི་མངགས་ཡིན། ང་ཚོ་འཁྲུངས་སྐར་སླེབས་པའི་འོ་དེ་ནི་མངགས་རེད་ཡ། ཨ་ཅག་ཀེག་དཔེ་ཞིམ་པོ་ཡོད་རེད། འོ་དེ་ཨ་ནི་ང་ཚོ་བོད་པ་ཡིན་དུས་བོད་པ་ཅིག་ཞིག་རོགས་པ་བྱས་ན་ཡག་པོ་ད། འོ་དེ་གི་ཨ་ནི་ཨ་ཅག་དེ་ནི་མངགས་ཡིན་ཀེག་ཨ་ནི་འདི་ལ་མི་ག་ཚོད་འདུག་འདི་རྩིས་བྱས་ཨ་ནི་ཀེག་དང་ཨ་ནི་ཁ་ལག་དང་དེ་འདྲ་ག་རེ་ག་རེ་བྱེད་ཀྱི་ཡོད་མེད་འོ་ཚང་མ་ངས་ཨ་ནི་རྗེས་ནས་སྟོན་ར་ནི་སྟོན་གྱི་སྟོན་གྱི་བྱེད། འོ་འདི་མིན་ན་ཨ་ནི་ད་རིང་བརྙན་ཐུང་ཨེན་འགྲོ་བཞིན་ཡིན་ར། ངའི་སབ་སི་ཀ་རའི་བར་གྱི་ཕྲུ་གུ་གི་སྐྱེས་སྐར་ཉིན་མོ་དེ་ལ་ཨ་ནི་དེ་ལ་ཨེ་འདྲ་བྱས་རེད་ཤག་ཨ་ནི་འོ་དེ་ཨ་ནི་དེ་ལ་སྐད་ཆ་དྲི་ག་སླེབས་ཡིན། ཁྱེད་རྣམ་པ་ཚོ་བའི་མཇུག་མ་ཡང་ཕྲུ་གུ་སྐྱེས་སྐར་འགྲོ་དང་ཡང་ཁ་ལོར། ང་ཚོ་སྤྱི་བཏང་གི་ད་སྐྱེས་སྐར་གཅིག་པོ་ལ་མི་འདུག་སྡེ་བ་ལ་སྐྱེས་སྐར་བཏང་ཡང་གི་ཨེ་འདི་སྦྱིན་པ་བཏང་ལ་འོ་མ་རེད་ད། སོ་སོ་ན་ཚ་ཨེ་འདི་ཡོང་དུས་ཡང་ཞབས་བརྟན་ཨེ་འདི་བྱེད་དུས་ཨ་ནི་རྒན་གསོ་ཁང་ལ་ཨེ་འདི་ཁ་ལོར་ཁ་ལག་བཀྲམ་ཨེ་འདི་བྱེད་པ་རེད་ཤི་ན་ཨ་ནི་དགེ་བ་དཔེ་ཆེན་པོ་ཡོད་ལ་འོ་རེད་ཡ། འོ་དེ་འོ་དེ་འདྲ་རེད། ཨ་ནི་འོ་འདི་བྱས་ན་བི་འགྲོ་གི་རེད་ན་ཞུ་ཡ་ཡོད་ལགས་སོ། ཨ་ནི་ད་རང་ཡིན་དོན་དོན་ཞུ་ད་ཨ་མ་ལགས་ལགས་སོ། ཨ་མ་ལགས་མི་སྐད་ཤེས་ར། ང་ཚོ་44ཡོད་རེད། ཚང་མ་ཏོག་ཏོག་བསྡམས་ རེད། ཨ་ནི་སི་ཊབ་དང་ཚང་མ་ཚིག་ནང་ཚང་མ་བསྡམས། ཨ་ནི་དེ་ལ་གལ་སྲིད་ཁ་ལག་བཏང་ཡིན་ན་ཨ་ནི་ག་འདྲ་ཞིག་རེད། དེ་ལ་ཁ་ལག་བཏང་པ་ཡིན་ན་དངུལ་སྤྲད་བྱས་ཨ་ནི་ཨ་མ་ལགས་ཁྱེད་ཚོ་གིས་དེ་གྲ་སྒྲིག་གནང་གི་རེད་ཚང་མ། ཡིན་རེད། ཨ་ནི་ དེ་ཡིན་ན་ཡང་ཕྲུ་གུ་དེ་ཡ་ལས་ཁུངས་ལ་ཡང་འབྲེལ་མ་ཆོག་ཨ་ནི་ཕྱག་དངུལ་དེ་ལས་ཁུངས་ནས་སྤྲོད་དགོས་རེད། ཨ་ནི་ཨ་མ་ལགས་འདི་ལབ་ཐུབ་རེད། ཁ་སང་གལ་སྲིད་དེ་ཁ་ལག་བཏང་ཡིན་ན་ཨ་ནི་ཕྱག་དངུལ་ག་ཚོད་སྤྲོད་དགོས་རེད། ཚང་མ་དེ་ང་ཚོ་ལ་དོན་དག་དེ་ཅིག་ཡོད་རེད། ཁ་སང་ང་ཚོའི་ལིསི་ཅིག་བཟོས་ཡོད་རེད། ལིསི་དེ་དེ་འདྲ་ཨ་ལས་མ་མ་དེ་ལག་པ་ལ་ཡོད་བསམ་སོང་། ཨ་ནི་མ་མ་དེ་ལག་པ་ལ་ཡོད་ཟེར་དེ་ཞུ་གི་ཡོད། ཨ་ནི་ངས་ཅིག་ལས་སོང་། ད་དེ་ང་ག་པར་སླེབས་བསྡད་འགྲོ་འདུག་ནོར་གླིང་པཱརྐ་ལ་ཡིན་པ། ནོར་གླིང་པཱརྐ་ལ། ཁ་སང་ད་རེས་ཉིན་ཤས་ཏིས་བདེ་པོ་མི་འདུག་ཡ། ཨ་ནི་ཉིན་མོ་ཞོགས་ཀས་ཚོད་11ཆགས་ལ་ནི་སློབ་གྲྭ་ནས་ཕོན་ནས་ཁོ་ཚ་བ་འབར་ཞིང་གང་ཞོགས་འཇོག་དེ་ཐོབ་ཀྱི་འོ་ཀྱི་ཚ་བ་འབར། ཞོགས་ཀས་སློབ་གྲྭ་བཏང་དུས་ཚ་བ་ཡོད་མ་རེད་ད་ར། འཇོག་རེད་ཐོབ་ཀྱི་འོ་ཀྱི་འོ་ཚ་བ་འབར། ཉོབ་ཏོ་ཆགས་ཤིང་ལ་ཟེར་ཡ་རྒྱ་ལས་ནམ་རྒྱུན་ཁོ་འཚུབ་པོ་ཡོད་རེད་ད་མིན་ཟེར་ཡ། ད་ཡར་རྒྱུག་མར་རྒྱུག་ཚུ་མ་ཚེ་འདི་ཡ། ང་ཚོ་ལོ་ཚོད་དང་བྱུང་བ་ནས་ད་རེས་ཡང་གུ་གེ་ཆོས་དང་མེད་འདི་འདི་དུ་ལ་ས་ཁ་ལག་ཟ་ལ་མེད་ལ་ཡོད་དུ་ས་ར་རྔན་པ་ཟ་ལ་མེད་ལ་ཡོད། ཊི་ཕིན་པྲེ་ལ་ཊི་ཕིན་ཊེ་ལ་ཟ་གི་མེད་ལ་ཡོད་ས་པེན་གྱི་སྐུ་ཡིན་པ་ཡ། ད་རིང་ཟ་མི་འདུག་ཏེས་མ་ཨུ་ཚུགས་རྒྱག་ནས་ཕྱེད་ཀ་ལྷག་ཟ་ཤ་ཧ་ཤ། རྒན་ལགས་ཁོ་ཚ་བ་འབར་ཤག་ལ་ས་ཨ་ཉེ་ད་འདི་ད་རིང་གཟའ་སྤེན་པ་ར་ཡ། གཟའ་སྤེན་པ་ཡིན་དུས་ད་རིང་ཁོང་ཚོ་ཡི་གེ་ཡོད་མ་རེད་ཡ། རྩེད་མོ་རྩེ་ཡས་འདི་བཞིན་བསྡད་རེད་ཡ། ཚོན་ཁྲ་བཏང་ཡིན་ཤག་ཧོ་ཀྲེ་བསྟན་འཛིན། ཨ་ཉེ་ནན་པ་ཡ། ཀུ་ས། ཚུར་ཤོག་མ་ཁྱི་སོ་ཀེ་ཡིར་ད་བསྟན་འཛིན། ཨ་ཉེ་ནན་པ་ཡ། ཁ་སང་སློབ་གྲྭ་ནས་ང་ནི་འདྲིས་རེད་ནས་འོ་འདྲིས་ནས་ཟེར། ཚུར་ལས་ཁ་ལག་ཟ་ཁྲིད་པ་ཡ། ཁ་ལག་ཅེས་ཟ་མི་འདུག་ཡ། ནམ་རྒྱུན་ཁོ་ཐུག་པ་དགོས། ཐུག་པ་བཏུང་ཡ་ཨ་མ་ཟ་ཁང་ཁྲིད་འོང་ལ་མེད་ནས་ཟེར་ཡ། མོག་མོག་ཟ་ཡ་ནས་མེད་ཟེར། འབྲས་དལ་དགོས། འབྲས་དལ་སྐད་ཆ་དྲིས་པ་མེད་ནས་ཟེར། ཚང་མ་མེད་རེད། ཁ་ཤོག་ནས་ཟེར་ལགས་ལ། ངས་བྱམས་དུ་ཏིག་ཞིག་སྤྲད་པ་ཐུར་མ་གཉིས་གསུམ་འགྲོ་ཟ་ཟ་དེ་ཅན་ཙམ་མ། སྨན་ཅིག་སྤྲད། ཁོ་ཕྲེན་ཆི་ཕ་རའི་ཟ་ཡིན་ལ་ཟེར། འདི་ཁྲིད་ལ་ཡིན་པ། ལ་སོ་ཀེ་ཧྥེ་ཡ། དེ་གི་ནིང་ལ་ཞིག་ག་རེ། འོ་དེ་ཁྲིད་ལ་ཡིན་ར། ཕྲེན་ཆི་ཕ་རའི་ཡག་ཏྲེ་ཟ། ཡིན་གཅིག་ཟ་གཅིག་པེག་བྱིན་ར། དགོང་དག་ཟ་ན་བསམ་ཟ། དེ་རྩེད་མོ་རྩེ་ཡིན་ཟ། དེ་རྩེད་མོ་རྩེ་ཁྲིད་ལ་ཡིན་ར། རྩེད་མོ་ཚང་མ་རྩེ་ཟ་ཡིན་པ་བས་ཕུཊ་བོལ་རྩེ་ས་འགྲོ་དེ་ཞིག་ད། ཁོ་ལས་ང་འགྲོ་ཡ་ཡིན། དེ་བཟོས་དེ་ཤག་དེ་པོ་ལོན་རྩེད་མོ་རྩེ་དེ་ཤག་ཁོ་ཚང་ཕ་གིར་འགྲོ་ས། ཀོན་སི་ཊྲག་ཤན་འགྲོ་དེ་ཤག་ནས་འདི་གླིང་ལ། ཁོ་ཚང་ཕ་ག་ད་ཁོ་ང་ད་རིང་ཚོང་ཁང་སྒོ་ཕྱེ་བཅོས་མ་ཤག་སང་ཉིན་པའི་ཆུ་ཊི་རེད་ཡ། ང་ནི་སང་ཉིན་མ་ར་ཁོ་ལ་དུས་ཚོད་སྟོན་དགོས་བསམ་ས། མོ་ལ་དང་ཁོ་ར་དུ་བྲིས་ཉིན་ཅིག་ཟླ་བ་ཉི་མ་ཡིན་ན་ཧབ་ཏ་རྟག་པར་བྲིས་ཡོད་ད་ར། ད་ནི་ས་ཧབ་ཏ་རྟག་པར་བྲིས་མེད། ང་ཡིན་ན་བསམ་བློ་ཡག་པོ་དང་མོ་ལ་རྟག་པར་བྲིས་ར་ཆོ་མ་ཡོད་ཤག་འགྲོ་སོང་ཡོད་ཆེན་པོ་དང་། སྒོར་མོ་5000་ཙམ་མིག་བཙུམ་ནས་འགྲོ་དུས་ཡ། ཨ་ནི་ཟླ་བ་ལ་ཐེངས་མ་གཉིས་སུ་བྲིས་ཡ། ད་སེན་མོ་མ་ཟ་ཨ་ཀ་ཚོ་ར་ལ་ཨ་ཙི། འདི་ཧ་རེ་འདི་གེམ་འདི་མིང་ཧ་ས་སྐུའིཌ་གེམ་ལ་འདི་ངོ་འདི་ཆུ་བ། ཨ་ལེ་ཁོང་ཚོ་རྩེ་ཡིན་སྐད་ཆ་ཡིན་ཟེར། ཨ་ལེ་ལེ་ལེ་ཁོང་ཚོ་རྩེ་དེ་དང་། ཨ་མ་རྩེད་མོ་རྩེ་དང་མ་རྩེ་ནུ་ཡར་ལོག་རོགས་མ་ཤིན་པ། ག་འདྲ་ཅིག་སུ་འགྲོ་ཟེར། ད་མ་ཁྲིད་རེད་ནང་ལ། ས་རུབ་འགྲོ་དང་ཚོད་འཁྲུག་པ་ཡོད་ཙང་ཤོད། མ་ནང་ཁྲིད་འགྲོ་ནང་ལ་གཞན་པ་ང་དེ་འདི་འུམ་དང་ཡིན་ཅེ། ཚོང་ཁང་འདི་སྒོ་ཕྱེ་ཨ་ནི་ཡང་། སང་ཉིན། ལོ་ཟེར་སང་ཉིན་མ་ར། འགྲོ་གིན་ཙ་རུ་ཁྲིད་ར་ཨ་ནི། ཨེ་འགྲོ་དེ་ད། སྐུའིཌ་གེམ་འདི་རྩེ་དེ་ཤོག་གུ་རི་ཡ་རུ་དེ། Hello guys. ཁོ་ཚང་རྩེད་མོ་རྩེ་ཨ་ཁྲིད་ལ་ཡིན་པ། དེ་རིང་མོ་འགྲོ་སི་མ་ཁྲིད་ལ་ཡིན་ཅེ། Follow the track and destroy them. དང་པོ་སྙིང་སྟོབས་གང་ཚ་ཟས་བྱུང་མ་ཟོས་ཨ། ཕྱེད་ཀ་ནི་ཙམ་ཤ་ཡིན་པ། They're ramping. Get ready to ད་ལྟ་སྙན་ཤོག་ཞུ་ཨ། ཨ་ནི་ཁོ་དེ་གེམ་རྩེ་ཨ་ཁྲིད་ལ་ཡིན་པ། རྩེ་ག་སྐྱོར་ཉིན་ཆེ། ད་ལྟ་མི་ཞེ་དྲག་སླེབས་མི་འདུག་ཡ། དེ་འདྲ་ད་འདི་ཟ་ཡི་ད་ཟ་ད་མི་བས་ཉོ་ཡིན། རྩེད་མོ་རྩེ་ས་འདི་རང་སོང་། ཨོ་ཡ་གདོང་ཉོ་པོའིན་དེ་ས་འོ་བསམ་ས་ར་ས་ནི་ཕ་གི་ལ་འགྲམ་ངེས་འདུག་ཡ། འོ་དེ་ཉོ་བསམ་ས་གི་འདྲ་རེད་ཡ། ཧོ་ཡ་དྲིན་ཆེ་འདི་དགོས་ཡོད་ས། འདི་ཉོས་རེད། དེ་དེ་ད་དེ་KFC་ང་ཡིན་པ། Later the orders. སྤྲེའུ་སྤྲེའུ་ཏེ་སྐུ་ད། Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་གཟའ་ཉི་མ་རེད། ཨ་ནི་དང་པོ་དང་དེ་རིང་མཉམ་དུ་བརྙན་ཐུང་ལས་ཡིན་པ། ཁ་ཤས་ནས་དང་པོ་བརྙན་ཐུང་ཞེ་དྲག་རིང་མོ་མི་འདུག་ར། འོ་དེ་ཨ་ནི་བརྙན་ཐུང་ཏོག་ཙམ་མཉམ་དུ་ཙབ་རྒྱག་བྱས་ནས་ཨ་ནི་འདི་ལས་ཡིན། ཨ་ནི་ད་རིང་གཟའ་ཉི་མ་རེད། ཨ་ནི་ད་རིང་ཁོ་ཚང་སློབ་གྲྭ་གུང་སེང་ཡོད་དུས་ད་རིང་ང་ཚོ་གུང་སེང་བསྡད་བཞིན་པ་ཚོང་ཁང་སྒོ་ཕྱེ་མེད། ཞོགས་ཀས་ཁོ་ལ་གེམ་རྩེ་ག་འགྲོ་ཁྲིད་མོ་ལ་ཁྲིད་འགྲོ་བྱས། ཨ་ནི། དགོང་དག་ནི་ཕ་གིའི་ང་ཚོའི་རྒྱབ་ལོགས་དེ་ལ་པཱརཀ་དཔེ་ཆེན་པོ་ཡོད་རེད་ཡ། སྐོར་ར་རྒྱག་ས་དཔེ་ཡག་པོ་ཡོད་རེད། འོ་དེ་ཁྲིད་ཡིན་པ་སྤུ་གུ་རྩེད་མོ་རྩེ་ས་དེ་ཚང་མ་ཡོད་རེད། འོ་དེ་འགྲོ་ཨེ་འདྲ་བྱས་ད་ལྟ་རང་སླེབས་ས་ཟིན་གཟུགས་པོ་བཀྲུས་ཨེ་འདྲ་བྱས་ད་ངས་བི་ཌིའོ་དེ་མཚམས་བཞག་འོ་བསམ་ས། ཨ་ནི་ཆེ་བཞག་འོ་བསམ་ས། འོ་དེ་ཨ་ནི་མཐའ་མ་དེ། སྐད་ཆ་ཁ་ཤས་ཤིག་ལ་ཨ་ནི་མཚམས་བཞག་བཞག་འོ་བསམ་ས། ཨ་ནི་ང་ཚོ་མཐའ་མ་དེ་ལ་ག་རེ་ཐག་བཅད་ལབ་ན་ཕ་གི་ལ་ཁ་ལག་བཏང་ཡ་བྱེད་རེད། ཁ་ལག་ད་ཁོ་རང་ཚོ་ཞིག་མི་ནུ་འདུག་ར། ཨ་ནི་འོ་དེ་པ་ཡི་བཏང་ཤག་ཞོགས་ཀས་ཉིན་གུང་དགོང་དག་འདུག་ང་ཚོའི་ཉིན་གུང་ནས་པ་ ཉིན་གུང་ཏག་ཏག་འདུག་དགོང་དག་ཡང་ཕྱི་དྲགས་འདུག་ཡ། འོ་དེ་ཨ་ནི་ཉིན་གུང་ལབ་དུས་ཨ་ནི་ཉིན་གུང་གལ་སྲིད་ཁ་ལག་གྲ་རྒྱས་པ་དེ་བཏང་བར་ཞུས་ན་ཨ་ནི་སྒོར་མོ་9500་རེད་ཤག་ཨ་ནི་འདི་སྒང་ལ་ཨ་ནི་ང་ཚོས་ཀེག་མ་མངགས་ཡིན་པ། ཕ་གི་རཱཇ་པུར་ཨ་ཚེ་རིང་ཡོད་ར། འོ་དེ་ར་མངགས་ཡིན། བོད་པ་ཅིག་ཀེག་ཨ་ཅག་མོ་རང་ཡིན། ཀེག་འདི་བྱས་རེད། ཀེག་མངགས་ཡིན། ཨ་ནི་འདི་སྒང་ལ་ཨ་ཅག་གིས་འདི་བྱས་ན་ས། རྒན་གོག་རེ་རེ་རྩམ་པ་ཀི་ལོ་རེ་རེ་བྱས། མར་རེ་རེ་བྱས། ཨ་ནི་ཤོག་ཤ་རྒྱག་ཡ་ན་ས། ཨ་ནི་མོ་རང་གི་བུ་ཆུང་བ་ཡི་ལོ་5་ཡི་སྐྱེས་སྐར་ཡིན་དུས་ཨ་ནི་དེ་གྲ་རྒྱས་པ་བཏང་ཡ་ན་ས། ཁ་ལག་ཨ་ནི་རྩམ་པ་མར་ཨ་ནི་ཤོག་ཤ་རྒྱག་ཡ་ཨ་ནི་ཀེག་ཡོད་རེད། འོ་དེ་ཚང་མ་ཕའི་ནལ་ཆགས་རེད་ལབ་ཞུ་ཡ་ཡ། ཨ་ནི་འདི་ཨ་ཅག་མོ་རང་ལ་འདི་བྱིན་ར། ཨ་ནི་ང་ཚོ་ཏ་རིག་26་ལ་ད་འོ་འདི་ཕར་བཏང་ང་རེད། ཨ་ནི་ཕ་གིར་གལ་སྲིད་བརྙན་ཐུང་བཟོ་ཡ་རག་ན་ངས་བརྙན་ཐུང་བཟོ་དགོས། གལ་སྲིད་བཟོ་ཡ་མ་རག་ན་ཨ་ནི་དགོངས་འགལ་མེད་པ་ཞུས་ལབ་ཡ་ར། ག་རེ་ག་རེ་བྱས་མེད་ངས་དེ་ལབ་བཞག་ཡོད། ལགས་སོ། ཨ་ནི་ད་ག་རང་འགྲོ་ཞེས་བརྙན་ཐུང་ཙམ་བཞག་ཡིན། ཨ་ནི་གཟིགས་མོ་གནང་གོ། བཱའི་བཱའི།